ཨོ་དེ་སང་ཡག་པོ་ཞུ་བར་བྱ། ཚང་མ་ཡག་པོ་འདུག་དུ་བ་ཐུ་རེ། དུ་བ་ཐུ་རེ། དུ་བ་ཐུ་རེ། ཁྱེད་རང་གི་གསེར་སྐྱེམས་ཕུལ་རྒྱུ་བྱུང་དེ་ག་འདྲ་ཡག་པོ་འདུག་ཚང་མ་ཨོ་ཁེ་རེད་འདུག་ཁྱེད་རང་རྒྱ་ཤོག་དེ། ཉི་མ་ལགས་ཡིན་ལགས། ང་ཚོ་སལ་མན་ཁཱན་ལས། དེ་ཨ་མ་ལགས་ཀྱིས་བཏང་གི་འདུག་དེ། བཏང་གི་ཡོད་རེད་དེ། བཏང་གི་ཡོད་རེད། དུ་བ་གང་ལ་འདུག་དེ། བཏང་དེ་རེད། ཨོ་བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ། ང་ཚོ་ཀརྨ་བཟང་པོ་ལགས་ཕེབས་ཤག་ཀརྨ་བཟང་པོ་ལགས། རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་བརྟན་རེད། ང་ཚོ་བདེ་ཆེན་སྒྲོལ་མ་ལགས་ཕེབས་སོང་། བདེ་ཆེན་སྒྲོལ་མ་ལགས་ཕེབས་སོང་། ཁོ་རང་གི་བུ་རེད། བུ་དང་བུ་མོ། བསང་ད་ཡ་ཡོད་བཏང་སའི་ཀརྨ་ལགས་ཀྱིས་དེ་མེད་ཁོ་ར། ད་ཀརྨ་ལགས། དེ་དེ་ནས་ངས་ལ་ཡང་བསང་བཏང་དགོས་རེད་ལ་ཡིན་པ། སྦྱིན་བདག་སྦྱིན་བདག་རྡོ་རྗེ་ཚེ་བརྟན་ལགས། དཔེ་ཡག་པོ་འབར་གྱི་འདུག་དཔེ་ཡག་པོ་ཟེར་ཤག་འདི་ཚོ་དཔེ་ཡག་པོ་ཟེར། མདང་དགོང་ཚེས་ཆུ་ཚོད་2། ཨོ་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་གཞིས་གྲོང་གསུམ་པའི་གི་མི་མང་ཨ་ནི་རྟེན་མཁར་ལ་ཡར་འདུག་བྱས་ད་གང་བྱས་འདུ་འཛོམས་བསང་གསོལ་གནང་གི་ཡོད་རེད། ལོ་གཅིག་ལ་ལོ་གཅིག་ལ་ཐེངས་གཅིག་ཨོ་འདི་ཚང་མ་དེ་འདུ་འཛོམས་བྱས་ད་གང་བྱས་སྐུ་ཞབས་རྣམ་པ་ཚོ་ཞབས་རིམ་འདུག་གནང་གི་འདུག་རྒྱ་ཤོག་སོ་སོ་འདུག་བྱས་ཁུར་པིན་དེ་ཡོད་རེད། ལགས་སོ་ལགས་སོ། ཨ་ནི་འདི་ང་ཚོ་གཞིས་གྲོང་གསུམ་པའི་ཁང་ཚན་བཅུ་པ་རྡོ་རྗེ་ཚེ་བརྟན་ལགས་ཀྱི་ཡབ་དང་ཡུམ་གྱི་ཨ་ནི་བསང་ཁུག་དེ་ང་ཚོ་ཀེམ་གསུམ་པ་ལ་འདུག་སེ་ཞལ་འདེབས་རྟེན་མཁར་ལ་ཞལ་འདེབས་གནང་རེད། ཨོ་ད་དེ་འདྲ་རེད། ད་བསང་ཁུག་དཔེ་མ་སྲིད་ཡག་པོ་བསགས་ཡོད་འདུག་དཔེ་ཡག་པོ་བསགས་འདུག་འདི་ཁོང་རྣམ་པ་གི་མཚན་དེ་ཡོད། ཡབ་དང་ཡུམ། ཡབ་ཟླ་བ་བཀྲ་ཤིས་དང་ཡུམ་སྨོན་ལམ་བཟང་མོ། ཨོ་འདི་ཚོ་ཁང་ཚན་བཅུ་པ་རེད། ཨོ་འདུག་སེ་ང་ཚོ་ད་རྟེན་མཁར་དེ་གྲ་སྒྲིག་ཞུས་ཡིན། ད་དེ་ནས་ང་ཚོ་ད་གྲ་སྒྲིག་ཞུས་པ་རེད། ཚང་མ་གྲ་སྒྲིག་ཞུས་པ་རེད་དེ། གྲ་སྒྲིག་ཞུས་པ་རེད། འདི་ང་ཚོ་གྲ་སྒྲིག་གསུམ་པ། གྲ་སྒྲིག་གསུམ་པ། འདི་གྲ་སྒྲིག་དང་པོ། གྲ་སྒྲིག་དང་པོ་རེད། འདི་ང་ཚོ་ཨ་ནེ་རྣམ་པ། ཨ་ནེ་རྣམ་པ། ད་བླ་མ། ཁ་ཐོག་རིན་པོ་ཆེ་ནས་གཙོས་པའི་ད། ཨ་ནེ་ད་ནས་ཨ་རི་ནས་འཇམ་དབྱངས་ལགས་ཕེབས་བཞག་ཨ་ནེ་སྲས་འཇིགས་མེད་ལགས་ཕེབས་བཞག་དེ་ནས་དེ་ནས་བླ་མ་ང་ཚོ་དེ་ནས་ང་ཚོ་ཡོད་ན་མེད་ན་བླ་མ་བསོད་ནམས་ཨ་ནེ་རེད་བྱས་ད་ཁོང་རྣམ་པ་དེ་ཞུ་ས་དེ་ཁ་ཐོག་རིན་པོ་ཆེ་རེད་བ། ཨ་ནེ་གཙོ་བོ་དེ་ང་ཚོ་དེ་རེད་བྱས་བྱས། ཨོ་ལགས་སོ་ལགས་སོ། ད་དེ་ནས་རེད། དེ་ང་ཚོ་རྒྱ་ཤོག་གཉིས་པ་རེད། རྒྱ་གཉིས་པ། རྒྱ་ཤོག་གཉིས་པ་དེ་ཡང་ཤིང་སྡོང་བ་ལ་ཟུག་ཟུག་ཟེར་སྐྱིད་པོ་བྱུང་བསྡད་ཡོད་རེད། ཨ་ནི་ང་ཚོ་ཟངས་མདོག་དཔལ་རི་བཞེངས་བསྡད་ཡོད་རེད། ཟངས་མདོག་དཔལ་རི། ཨོ་ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དེ་ལ་ཡང་དམིགས་བསལ་གྱི་ཨ་ནི་ང་ཚོ་གཞིས་ཁྱིམ་གསུམ་པ་ནས་སྲས་འཇིགས་མེད་ལགས་ཕེབས་ཡོད་རེད། ད་ག་ནང་བཞིན་གྱི་སྤྲུལ་སྐུ་འཇམ་དབྱངས་ལགས་སྐུ་འཁོར་ཚང་མ་ཕེབས་ཡོད་རེད། ཨ་ནི་ད་ཨོ་རི་ས་གི་མི་རྙིང་པ་རེད། ཨ་ནི་ལོ་མང་པོ་ཞིག་ལ་ཕེབས་རེད། ཨ་ནི་ལྷན་རྒྱས་འདི་འདྲ་བྱས་ན་ཨོ་རི་ས་ལ་བསྐྱར་དུ་ཕེབས་པ་ལ་མི་མང་ཚང་མའི་ཚབ་བྱས་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཕྱག་བརྡབ་ན་ཕྱག་བརྡབ་ན་ཕྱག་བརྡབ་ན་ཐུགས་རྗེ་ཆེ། ཨ་ནི་དེའི་མཉམ་དུ་ལ་དེ་ང་ཚོ་གཞིས་ཁྱིམ་གསུམ་པ་ལ་བརྒྱ་ཤོག་བཞི་ཡོད་རེད་བ། ཨ་ནི་བྱས་ཙང་ད་སྲས་འཇིགས་མེད་ལགས་ཀྱིས་ཨ་ནི་ད་ང་རང་ཚོ་དེ་གཞིས་ཁྱིམ་གསུམ་པ་མི་མང་ཚང་མ་དངོས་གནས་སྔས་མ་ལས་ལྷག་ཟེར་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱི་དངོས་པོ་ཡར་རྒྱས་སྒང་ནས་ཡིན་ན་རེད། ནང་སེམས་ཀྱི་བསམ་བློ་བཏང་སྟངས་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་འཛོམས་འཛོམས་རུག་རུག་ཡིན་ན་རེད། གང་ས་ཅི་གི་ཐད་ནས་སྔར་ལས་ལྷག་ག་དང་སྔར་ལས་ཡག་ག་དེ་འདྲ་ཅིག་ཆགས་ཤག་ཨ་ནི་དཔེ་མི་སྲིད་ཀྱི་དགའ་བོ་བྱུང་གསུང་གི་འདུག་ཨ་ནི་བྱས་ཙང་ཁོ་རང་ད་ལོ་10་གཞུག་གུ་ལ་ཡ་གཞིས་ཆགས་ལ་ཕེབས་པ་རེད། ཨ་ནི་སྤྱིར་བཏང་ད་ངས་ཀྱི་ཞུ་དགོས་ཡ་ད་ཡོད་མ་རེད། སྤྱིར་བཏང་སྲས་འཇིགས་མེད་ཡིན་ན་ལ་བ་སེང་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་མངའ་རིས་དར་ཆེན་སྔས་མ་དར་ལྕོག་བཙུགས་མཁན་ཡང་དཀའ་ལས་ཡོད་པའི་སྒང་ལ་འཇིགས་མེད་ལགས་ཀྱིས་མངའ་རིས་དར་ཆེན་འདི་ཚང་མ་ཁོང་རང་རང་གིས་རོགས་པ་བྱས་གནང་རེད། ད་ལོ་ཕལ་ཆེར་20་རྩ་གྲངས་སྔོན་ལ་རེད། འདིའི་གཞུག་གུ་ལ་ཡང་ང་ཚོ་དུར་ཁྲོད་འདི་ད་ག་ས་སྟོང་པ་སྒང་ལ་ནི་སྔས་མ་དང་པོ་དུར་ཁྲོད་འདི་འདྲ་བྱས་ནས་ཕུང་པོ་འདི་ཚོ་བཀྲ་འདི་འདྲ་བྱེད་དགོས་རེད། སྐབས་དེ་དུས་ཡང་ངས་ཀྱི་འཇིགས་མེད་ལགས་ལ་ཅིག་ཞུས་ནས་འཇིགས་མེད་ལགས་ཀྱིས་ཕྱག་རོགས་གནང་ནས་ལྕགས་ཤོག་བཀབ་ཡག་དང་འདི་ཚོ་ཆ་ཚང་དེ་འདྲ་བྱས་ནས་ཡང་བཀྲ་ཤིས་པ་ཡག་པོ་ཅིག་བྱུང་ཡོད་རེད། དེ་དང་དེ་ནང་བཞིན་གྱི་ད་ཅིག་མཆོད་རྟེན་ལང་ཀ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་གི་ག་དུས་ཡིན་ན་ཡང་ང་ཚོ་ཅིག་གཞིས་ཆགས་ཨོ་རི་ས་གཞིས་ཆགས་གཅིག་པུ་ཅིག་མ་ཡིན་པ་ཀེམ་འདི་ལ་ག་རེ་སྒང་ནས་རོགས་པ་དགོས་ཀྱི་ཡོད་ན་ཨ་ནི་འཇིགས་མེད་ལགས་ལ་ཞུས་ན་ག་དུས་ཡང་མེད་དེ་འདྲ་གསུངས་མ་མྱོང་། ཨ་ནི་བྱས་ཙང་ད་ལྟ་མ་རེད་པ་ད་ནི་འཇིགས་མེད་ལགས་ཀྱིས་དེ་འདྲ་ཅིག་རོགས་པ་དཔེ་ཡག་པོ་གནང་སོང་། ཨ་ནི་སླར་ཡང་ང་ཚོའི་སྤྱི་མི་རེད། ད་ག་ནང་བཞིན་གྱི་མི་མང་རེད། ཨ་ནི་ཚང་མའི་ཚབ་བྱས་ནས་འཇིགས་མེད་ལགས་སྐུ་འཁོར་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཅིག་ང་ཚོ་ཀེམ་འདི་མ་བརྗེད་ཡ་དང་། ཨ་ནི་ཅིག་དེ་དང་དེ་ལྟ་བུ་བྱས་ནས་ཨ་ནི་དེ་དེ་བཞིན་དུ་ཨ་ནི་ཀེམ་འདི་ལ་ཡང་གཟིགས་རྟོག་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་རེས་རིང་ག་ལ་ང་ཚོ་བརྒྱ་ཤོག་བཞི་ལ་འཇིགས་མེད་ལགས་ཀྱིས་ཡ་ལག་པ་སྟོང་པ་མེད་ཟེར། བརྒྱ་ཤོག་རེ་རེ་ལ་སྒོར་མོ་ཁྲི་གཅིག་གཅིག་གསོལ་རས་ཡོད་ཟེར་དེ་འདྲ་གསུངས་སོང་། ཨ་ནི་བྱུང་སོང་བྱུང་སོང་ན་ད་ལྟ་དེ་བརྒྱ་ཤོག་གཉིས་ང་ཚོ་ལྕགས་ཤོག་བཀབ་པའི་ལྷག་དེ་ཡོད་རེད་བ། དེ་འདྲ་ལ་ཡ་ཁྲི་གཅིག་དེ་གི་ཨ་མ་བྱས། དེ་ག་ལ་ང་རང་ཚོ་ཏེས་ཏེས་བསྡུས་ནས་དེ་འདྲ་བྱས་ནས་བཀབ་ཐུབ་ན་ཡག་པོ་འདུག་འདྲ་བོ་ཅིག་ཁོང་རང་དེ་འདྲའི་དགོངས་བསྡད་ཤག་རེད་བ། དེ་ཡིན་དུས་ཨ་ནི་ད་བརྒྱ་ཤོག་བཞི་ལ་བརྒྱ་ཤོག་རེ་རེ་ལ་ཁྲི་རེ་རེ་རེད་ཤག་བརྒྱ་ཤོག་དང་པོ་གི་བརྒྱ་དཔོན་ཡར་ཕེབས་གནང་དང་། བརྒྱ་ཤོག་དང་པོ་བརྒྱ་དཔོན་ཡར་ཕེབས་ཤོག་ཁ་མ་ཐུག་ཆོས་མ་ཡོད། དེ་བུ་མོ་དེ་ག་མཐོང་ཉུང་ཉུང་འགྲོ་ཞིག་ད། ཆབ་སོ་ཡོད་རེད་བ། རྒྱག་པ་དབུ་ལ་ཉག་བླ་ཁེལ་མི་འདུག་རྒྱག་པ་དབུ་ལ་ཁེལ་མི་འདུག་ཝའོ་ཝའོ་ཝའོ། སངས་རྒྱས་ཨོ་ཁེ། All okay. All round observation. ཝེ། མི་ཚ་བ་སྤྲད་དེ་ཡ། གནམ་གྲུ་གོ། གནམ་གྲུ། ཐམ་ན་ཧྲ།